གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་དེ་རིང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་རྟེན་གཙོ་སྟོན་པ་ཐུབ་པའི་དབང་པོའི་ངོ་སྤྲོད་མདོར་བསྡུས་ཤིག་ཞུ་གི་ཡིན། འདི་སྟོན་པའི་སྐུ་བརྙན་འདི་གི་ངོ་སྤྲོད་སྐོར་ང་ལ་སྐད་ཆ་དྲི་མཁན་ཡང་ཁ་ཤས་ཡོང་གི་འདུག་ཨ་ནི་ང་རང་ཡང་སྟོན་པའི་སྣང་བརྙན་རྩ་ཆེན་འདི་གི་ལོ་རྒྱུས་ཤེས་འདོད་ཀྱི་འདོད་པ་ཡོད། དེ་འདྲ་ཡིན་ཙང་ངས་ཏོག་ཙམ་དོ་སྣང་རབ་ཅིག་བྱས་པ་ཡིན། དོ་སྣང་བྱས་ནས་ད་ཅིག་ཁུངས་ཐུབ་ཀྱི་ཡིག་ཆ་དང་། ཨ་ནི་འབྲེལ་ཡོད་ཀྱི་མི་སྣ་ལ་བཅར་འདྲི་ཞུས་པ་དང་། ཞུས་པ་དེ་གྱིས་དེ་ལ་གཞི་བཞག་ནས་ཨ་ནི་ངས་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་རྟེན་གཙོ་ཐུབ་པའི་དབང་པོ། ང་རང་ཚོ་རང་གཞན་སུ་ཡིན་ན་ཡང་མཇལ་བ་ཙམ་གྱིས་ཅིག་གི་དད་པའི་ཡིད་འཕྲོག་དགོས་ཐུབ་ཡས་ཀྱི་སྐུ་བརྙན་འདི་གི་ངོ་སྤྲོད་མདོར་བསྡུས་ཤིག་ཞུ་གི་ཡིན། ད་སྐུ་བརྙན་འདི་གི་ངོ་སྤྲོད་དང་འབྲེལ་བའི་སྐད་ཆ་ག་རེ་དང་གང་དང་གང་ངོ་སྤྲོད་ཞུ་གི་ཡིན་ཟེར་ལབ་ན། ད་འདི་ནང་ལ་དང་པོ་འདི་ལ་ང་ཚོ་རྒྱ་གར་ལ་ནང་པའི་བསྟན་པ་དར་རྒུད་ཀྱི་ལོ་རྒྱུས་བྱུང་རབས་དེ་གི་ནང་ལ། སྤྱི་ལོ་1200་གང་ལྟར་དུས་རབས་13པའི་མཇུག་ནས། མཇུག་དེ་བ་གཅིག་ནས་ཨ་ནི་རྒྱ་གར་ལ་ནང་པའི་བསྟན་པ་ཉམས་རྒུད་ལ་ཕྱིན་པ་དེ་རེད། ཉམས་རྒུད་ལ་ཕྱིན་པ་དེ་ནས་བྱས་ནས་འདས་པའི་ལོ་ཕལ་ཆེར་700 800ཅིག་གི་རིང་ལ་རྒྱ་གར་ལ་བསྟན་པའི་སངས་རྒྱས་ཀྱི་བསྟན་པའི་ད་ཅིག་གི་འཆད་ཉན་དང་ཉམས་ལེན་གྱི་ཆ་ནས་ཡིན་ན་ཡང་ཨ་ནི་ཤུལ་ཙམ་ཡང་ཡོད་མ་རེད། འཆད་ཉན་ཉམས་ལེན་མེད་པའི་སྒང་ལ་ནང་པའི་གནས་གཞི་ཁག་འདི་གྱད་དེ་ཨ་ནི་བདག་མེད་ཨ་ནི་ཞིག་རལ་ལ་ཕྱིན་བསྡད་པའི་གནས་སྐབས་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཅིག་ཡིན་ད་དུས་རབས་13པ་ནས་རྒྱ་གར་ལ་ནང་པའི་བསྟན་པ་ཉམས་པ་དེ་གི་རྐྱེན་བྱས་ནས་ཨ་ནི་1590ཐམ་པ་ནས་ཨ་ནི་1811གི་བར་གྱི་གནས་སྟངས་དེ་ནམ་ང་ཚོ་ཏོག་ཙམ་མཁྱེན་དགོས་ཀྱི་རེད། དུས་རབས་16པ་1590ཡས་མས་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱ་གར་ལ་ནང་པའི་བསྟན་པའི་ཤུལ་ཙམ་ཡང་མེད་པ་བྱས། ནང་པའི་གནས་གཞི་ཁག་དེ་གྱད་བདག་མེད། ཨ་ནི་དེ་གྱད་དེ་ལ་བདག་གཅེས་དང་ཕྱག་ཏུ་མཆོད་འབུལ་བྱེད་མཁན་གྱི་ནང་པ་ཅི་ཡང་ཡོད་མ་རེད། མེད་པ་ཡིན་ཙང་གནས་གཞི་དེ་གྱད་ཚང་མ་བདག་མེད་ཞིག་རལ་ལ་ཕྱིན་བསྡད་པའི་གནས་སྟངས་དེ་འདྲའི་ཅིག་གི་འོག་ལ་ཨ་ནི་1590ཐམ་པའི་ལོ་ལ་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་མཆོད་རྟེན་ཡོད་སའི་ས་ཆ་དེའི་སྒང་ལ་ཨ་ནི་ཧིན་དུ་གི་ཆོས་ལུགས་པ་གོ་སན་གི་རི་ཟེར་མཁན་གྱི་ཁོ་རང་ཆོས་ལུགས་ཀྱི་ད་ཧིན་དུ་ག་སོགས་རེད། དྲང་སྲོང་ཅིག་སླེབས་པ་རེད། དྲང་སྲོང་དེ་སླེབས་ནས་ཨ་ནི་སྐབས་དེའི་སྐབས་ལ་རྡོ་རྗེ་གདན་གྱི་ནང་པའི་གནས་གཞི་དེ་གྱད་དེ་བདག་མེད་ཞིག་རལ་ལ་ཕྱིན་པ་བྱས། ཨ་ནི་དེར་བདག་གཅེས་བྱེད་མཁན་གྱི་ནང་པ་ཅི་ཡང་མེད་པ་བྱས། དེ་འདྲའི་གི་གནས་སྟངས་ཅིག་ཡིན་པ་ཡིན་ཙང་ཨ་ནི་ཁོ་རང་ས་ཆ་དེ་གྱད་ས་ཆ་རྡོ་རྗེ་གདན་གྱི་ས་ཆ་གནས་དེ་ཡོད་ས་དེ་ལ་ཁོ་རང་གི་གནས་གཞི་བཙུགས་ནས། ཨ་ནི་རྡོ་རྗེ་གདན་གྱི་གནས་དང་མཆོད་རྟེན་གཙོ་བོ་བྱས་པའི་གནས་དེ་གྱད་དེ་ཁོས་ཀྱིས་བདག་བཟུང་བྱས་ནས་བསྡད་བསྡད་ཡོད་པ་ཡིན་ཙང་། བདག་བཟུང་བྱས་ནས་ཨ་ནི་ཁོས་ཀྱི་བདག་དབང་གི་འོག་ལ་གང་ལྟར་རྡོ་རྗེ་གདན་གྱི་མཆོད་རྟེན་དང་། དེའི་གཡས་ངོས་ནང་པའི་གནས་དང་དེ་གྱད་དེ་གི་བདག་དབང་ཆ་ཚང་དེ་རིམ་པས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 ་ཨ་ནི་ཁོའི་ལག་པ་ལ་ཤོར་བསྡད་ཡོད་རེད། ཤོར་བསྡད་ཡོད་པ་ཡིན་དེ་ཤོར་ནས་ཡོད་པའི་དེ་གི་འདྲའི་གི་གནས་སྟངས་ཀྱི་འོག་ལ་1811གི་ལོ་ལ་ཨ་ནི་རྡོ་རྗེ་གདན་གྱི་གནས་སྟངས་དེ་གནས་དང་དེ་གི་གནས་སྟངས་དེ་ག་འདྲ་ཅིག་ཡོད་མེད་དེ་འགྲེལ་བརྗོད་དེ་ཅིག་ཤེས་དགོས་པ་རེད། དེ་ལ་ཨ་ནི་11གི་ལོ་ལ་དབྱིན་ཇི་གི་མི་གཅིག་ཕེབས་པ་རེད། གནས་སྟངས་དེ་གཅིག་ཤེས་དགོས་པ་རེད། ཨ་ནི་དུས་ཡུན་དེ་གི་རིང་ལ་ད་ལྟ་གོང་དུ་བཤད་པ་ནང་བཞིན། རྡོ་རྗེ་གདན་གྱི་གནས་འདི་ཨ་ནི་ཞིག་རལ་བདག་མེད་ལ་ཕྱིན་བསྡད་ཡོད་པ་དེ་ཧིན་དུ་གི་གོ་སན་གི་རི་གིས་ཁོ་རང་གི་བདག་བཟུང་བྱས་ནས་ཨ་ནི་ཁོ་རང་རྗེས་འབྲང་དུ་བྱས་པའི་བདག་པོ་བྱས་ནས་ཡོད་བསྡད་པ་དེ་གི་སྐབས་ལ་1874ནས་1878ཀྱི་བར་དེ་ལ་ འབར་མའི་སྐབས་དེའི་གི་རྒྱལ་པོ་འདི། ཨ་ནི་ཁོ་རང་སྤྱི་བཏང་ནས་འབར་མ་ནང་པ་རེད། དེའི་ནང་ནས་འབར་མའི་རྒྱལ་པོ་འདི་ཞེ་དྲག་གི་ཆོས་དད་ཆེན་པོ་ཡོད་པ་ཡིན་ཡོད་མཁན་ཅིག་རེད་བསྡད་ཡོད་རེད། ཨ་ནི་ཁོ་རང་གིས་དང་པོ་དེ་ལ་བྱང་ཆུབ་ཆེན་པོའི་མཆོད་རྟེན་དེ་ལ་ཨ་ནི་མཆོད་པ་མཆོད་འབུལ་བྱེད་ཡག་གི་མཆོད་འབུལ་བྱེད་ཡག་གི་རྒྱ་གར་གཞུང་ལ་ཞུས། ཆོག་མཆན་ཞུས། ཨ་ནི་རྒྱ་གར་གཞུང་གིས་ཡང་རྒྱ་གར་གཞུང་ཟེར་དུས་ད་དབྱིན་ཇི་རྒྱ་གར་གཞུང་ལ་རེད། དེ་ལ་ཡང་ཞུས། ཨ་ནི་དབྱིན་ཇི་གཞུང་གིས་ས་གནས་ས་ཐོག་ལ་ས་ཆ་དེའི་སྒང་ལ་བདག་དབང་དེ་ཧིན་དུ་གི་གོ་སན་གི་རི་གི་རྒྱུན་འཛིན་པ་དེའི་ལག་པར་ཡོད་པ་ཡིན་ཙང་། ཨ་ནི་ཁོང་ཚོ་ལ་ཡང་རྒྱ་གར་གཞུང་གིས་ཁོང་ཚོ་ལ་ཆོག་མཆན་ཞུས། ཞུས་པ་ནང་བཞིན་གྱི་ཁོང་ཚོས་ཀྱི་བཀའ་འཁྲོལ་ཐོབ་པའི་ཐོག་ནས། ཨ་ནི་ཐོག་ག་རེ་ཟ། འབར་མའི་རྒྱལ་པོའི་གི་བྱང་ཆུབ་ཀྱི་ལྗོན་ཤིང་ལ་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་བྱས་ཤག་མཆོད་འབུལ་རྒྱ་ཆེན་པོ་བྱས་པ་རེད། མཆོད་འབུལ་རྒྱ་ཆེན་པོ་བྱས། ཨ་ནི་མཆོད་འབུལ་ཆེན་པོ་བྱས་པ་རེད་དེ། མཆོད་འབུལ་བྱས་པའི་སྐབས་ལ་རྡོ་རྗེ་གདན་གྱི་གནས་ཀྱི་བྱང་ཆུབ་ཀྱི་མཆོད་རྟེན་གྱི་ཁོ་རང་དང་། ཨ་ནི་དེ་གི་གཡས་གཡོན་ཚང་མ་དེ་ཧ་ལས་པའི་ཨ་ནི་ཉམས་ཆག་ཆེན་པོ་དང་ཞིག་རལ་ལ་ཕྱིན་བསྡད་པའི་གནས་སྟངས་སྐྱོ་པོ་དེ་ཁོ་རང་གིས་གཟིགས་པ་ཡིན་ཙང་། ཨ་ནི་རྒྱལ་པོས་བྱང་ཆུབ་ཆེན་པོའི་མཆོད་རྟེན་གཙོ་བོ་བྱས་པའི་ནང་པའི་གནས་རྡོ་རྗེ་གདན་གྱི་གནས་དེ་ཞིག་གསོ་བྱེད་ཡས་ཀྱི་ལས་གཞི་ཅིག་འགོ་བཙུགས་པ་རེད། དེ་འབར་མའི་རྒྱལ་པོ་གིས། དེ་འབར་མའི་རྒྱལ་པོ་གིས་ཞིག་གསོ་འགོ་བཙུགས་ཡ་དེ་གཙོ་བོ་1874་ནས་78་ཀྱི་བར་དེ་ལ་ཞིག་གསོ་འགོ་བཙུགས་ནས། ཨ་ནི་ཁོང་ཚོས་བྱང་ཆུབ་ཆེན་པོའི་མཆོད་རྟེན་དང་། དེ་གི་གཡས་གཡོན་གྱི་མཆོད་རྟེན་ཁག་དང་དེ་གྱད་དེ་མང་པོ་ཅིག་མར་ས་འོག་ལ་ཐིམ་བསྡད་ཡོད་པ་དེ་གྱད་དེ་ཡར་ས་ཆ་སྔོག་ས་སྔོག་ཨ་ནི་ཞིག་གསོ་བྱེད་ཡག་གི་ཁོང་ཚོའི་ལས་གཞི་རབ་ཅིག་འགོ་བཙུགས་པ་རེད། ཡིན་ན་ཡང་ཁོ་རང་ཚོ་གཅིག་ནས་ག་རེ་ཟེར་དགོས་རེད། གཅིག་སྔ་མོའི་ཤུལ་ས་འོག་ལ་ཡོད་པ་དེ་གྱད་སྔོག་འདོན་བྱེད་ཡག་དང་གཙང་མ་བཟོ་ཡག་དང་དེ་འདྲའི་གི་ལག་ཤེས་སྒྱུ་རྩལ་ཡང་ཨ་ནི་ཞན་པོ་བྱས། ཨ་ནི་གཅིག་ནས་ཕྱོགས་གཞན་གཅིག་ནས་ཨ་ནི་ལས་ཀ་ཚང་མ་ཧིན་དུ་གི་བླ་མ་ཁོང་ཚོའི་བདག་དབང་གི་འོག་ལ་ཡོད་པ་ཡིན་ཙང་། དེ་གྱད་དེ་ལ་ཞྭ་མོ་སྟབས་བསྟུན་བྱེད་དགོས་ཡག་གི་གནས་སྟངས་ཀྱི་ཐོག་ནས་ཁོང་ཚོས་གཡས་གཡོན་གྱི་དེ་གྱད་དེ་ཞིག་གསོ་བྱེད། ཞིག་གསོ་གི་ལས་ཀ་དེ་ཆ་ཚང་བ་ར་བ་ཅིག་དང་ཁུངས་འཁྱོལ་བ་ཅིག་རྩ་ནས་གྲུབ་མ་ཐུབ་པ་རེད། གྲུབ་མ་ཐུབ་པའི་གནས་སྟངས་དེ་ཨ་ནི་དབྱིན་ཇི་གཞུང་གིས་ཧ་གོ་བ་ཡིན་ཙང་། འབར་མའི་ཞིག་གསོ་བྱས་པའི་ལས་ཀ་དེ་ཞིག་གསོ་བྱེད་ཀྱི་ཡོད་པ་དང་ཞིག་གསོ་བྱས་པ་དེ་ཨ་ནི་ཡག་པོ་ཅིག་ཡོང་གི་མེད་པ་དེ་དབྱིན་ཇིས་ཤེས་པ་ཡིན་ཙང་། ཨ་ནི་དབྱིན་ཇི་གཞུང་གིས་ཡང་ད་བྱང་ཆུབ་ཆེན་པོའི་མཆོད་རྟེན་དེ་ཨ་ནི་རྒྱ་གར་གྱི་ནང་ལ་ཕེབས། སྔ་མོའི་རིག་གཞུང་གི་ཤུལ། ལྷག་པར་དུ་ནང་པའི་ཨ་ནི་རིག་གཞུང་གི་རྩ་ཆེན་གནས་རྩ་ཆེན་ཅིག་ཡིན་པ་དེ་ཁོང་ཚོས་ཤེས་ནས། ཨ་ནི་དབྱིན་ཇི་གིས་དེ་ཞིག་གསོ་བྱེད་ཡག་གི་ལས་གཞི་དེ། འབར་མས་བྱེད་མ་ཐུབ་པའི་ཞིག་གསོ་བྱེད་མ་ཐུབ་པའི་ལས་གཞི་དེ་དབྱིན་ཇིས་རྒྱུན་སྐྱོང་བྱེད་ཡག་གི་ལས་གཞི་དེ་འགོ་ཚུགས་པ་རེད། ད་ལས་གཞི་དེ་འགོ་ཚུགས་པ་རེད། ད་ད་ནི་ངའི་གཏམ་བཤད་འདི་གི་ནང་ལ་བྱང་ཆུབ་ཆེན་པོའི་ཨ་ནི་མཆོད་རྟེན་གྱི་རྟེན་གཙོ་འདི་དང་འབྲེལ་བའི་སྐད་ཆ་ག་རེ་ངོ་སྤྲོད་ཞུ་གི་ཡིན་ཟེར་ན། དེ་གྱད་དེ་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ལ་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་ནང་ལོགས་ཀྱི་རྟེན་གཙོ་ཐུབ་པའི་དབང་པོ་འདི་དུས་རབས་ག་དུས་བཞེངས་པ། བཞེངས་པའི་དུས་དེ་བྱས། གཉིས་པ་དེ། དེ་བཞེངས་མཁན་གྱི་སྦྱིན་བདག་དེ་སུ་ཡིན་པ། དེ་གཅིག་བྱས། དེ་ནས་གསུམ་པ་དེ། སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་འདི་སྐུ་རྒྱུ་ག་རེ་ཡིན་པ། འདི་རྡོ་སྐུ་རེད། རྡོ་ལས་བཟོས་པའི་རྡོ་སྐུ་རེད་བསྡད་ཡོད་རེད། ཟངས་ལས་བཟོས་པའི་གསེར་ཟངས་ཀྱི་སྐུ་རེད་བསྡད་ཡོད་རེད། བྱས་ཙང་རྒྱུ་ག་རེ་ཡིན་པ། སྐུ་རྒྱུ་ག་རེ་ཡིན་པ་དེ་ངོ་སྤྲོད་གཅིག་བྱས། དེ་ནས་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་ནང་ལ་ཡོད་པའི་ད་ལྟའི་ང་ཚོ་ལ་མཇལ་རྒྱུ་ཡོད་པའི་རྟེན་གཙོ་འདི། བྱང་ཆུབ་ཆེན་པོའི་མཆོད་རྟེན་འདི་གི་ནང་ལོགས་ལ་རྟེན་གཙོ་ལ་ག་དུས་ནས་བཞུགས་སུ་གསོལ་བསྡད་ཡོད་རེད། དེ་རེད་པ། ག་དུས་ནས་ཨ་ནི་རྟེན་གཙོ་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་ནང་ལོགས་ལ་རྟེན་གཙོ་ལ་བཞུགས་སུ་གསོལ་བ་རེད། བཞུགས་སུ་གསོལ་མཁན་སུས་གསོལ་བ་རེད། ཨ་ནི་འོ་དེ་ངོ་སྤྲོད་ཅིག་ཡིན། དེ་བྱས་རེད་པ། དེ་ནས་སྐུ་བརྙན་འདི་ལ། བྱང་ཆུབ་ཆེན་པོའི་སྐུ་བརྙན་འདི་ལ་ཨ་ནི་བཙོ་སྦྱང་གསེར་ཞུན་གྱི་རྩི་སུས་བཙོས་པ་རེད། ད་གོ་བདེ་པོར་བྱས་ན་འདི་སྐུ་བརྙན་འདི་ལ། སྐུ་བརྙན་འདི་ཨ་ནི་སྐུ་གཟུགས་ཆ་ཚང་ལ་གསེར་ ད་ལྟ་གསེར་རྩི་ཕུལ་བསྡད་འདུག་བ། བྱས་ཙང་གསེར་རྩི་དེ་དང་ཐོག་སུས་ཕུལ་བསྡད་ཡོད་རེད། ཨ་ནི་གསེར་རྩི་མ་ཕུལ་བའི་སྔོན་གྱི་སྐུ་དེ་གི་སྐུ་རྒྱུ་ག་འདྲས་ཅིག་རེད་བསྡད་ཡོད་རེད། དེ་ངོ་སྤྲོད་ཅིག་ཞུས་བྱས། དེ་ནས་ད་ལྟ་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་ད་ལྟ་ང་རང་ཚོས་མཇལ་རྒྱུ་ཡོད་པ་འདི་གི་དབུ་སྒང་ལ་གསེར་ཏོག་འདུག་བ། གསེར་གྱི་ཏོག་ཅིག་འདུག་བ། ཏོག་འདི་ཨ་ནི་ག་དུས་སུས་ཕུལ་བ་རེད། དེ་ནས་སྟོན་པ་ཐུབ་པའི་དབང་པོའི་ཕྱག་ལ་ལྷུང་བཟེད་ཅིག་ཡོད་རེད། ལྷུང་བཟེད་འདི་གསེར་གྱི་ལྷུང་བཟེད་ཅིག་ཡོད་རེད། ད་གསེར་གྱི་ལྷུང་བཟེད་འདི་རྒྱུན་ལྡན་རང་བཞུགས་ཀྱི་ཡོད་མ་རེད། ནམ་རྒྱུན་དུས་ཆེན་ཆེ་ཁག་ཆེ་ཁག་ལ་ཨ་ནི་གསེར་གྱི་ལྷུང་བཟེད་འདི་ཕུལ་གྱི་འདུག་བ། བྱས་ཙང་གསེར་གྱི་ལྷུང་བཟེད་འདི་སུས་ཕུལ་བ་རེད། ག་དུས་ཕུལ་བ་རེད། འོ་འདི་གྱད་འདི་ད་རེས་ངོ་སྤྲོད་ཞུ་ཡག་གི་ངས་གཙོ་བོ་ཞུ་གི་ཡིན། ད་དང་པོ་དེ་ལ་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པ་འདི་ཧ་ལས་པའི་གཟི་བརྗིད་ཆེན་པོ། དངོས་གནས་དྲང་གནས་མཆོད་རྟེན་ཁོ་རང་ཡང་མཇལ་བ་ཙམ་གྱིས་ཅིག་ཡིད་འཕྲོག་དགོས་ཡག་གི་མཆོད་རྟེན་འདི་ད་རང་གོང་དུ་ཞུས་པ་ནང་བཞིན་1811གི་སྐབས་ལ་ཨ་ནི་གནས་སྟངས་ག་འདྲས་ཅིག་ཡོད་རེད། ཨ་ནི་དེ་གི་11གི་ལོ་ལ་གནས་སྟངས་ག་འདྲས་ཅིག་ཡོད་པ་དེ་སུས་མཐོང་ནས་ཨ་ནི་འགྲེལ་བཤད་ག་འདྲས་ཤིག་བརྒྱབ་ཡོད་རེད། དེ་མར་ཅིག་ཞུ་གི་ཡིན་རེད་པ། དེ་དང་དེ་1911གི་ལོ་ལ་དབྱིན་ཇི་གི་མི་